ད་ཀརྨ་བརྩོན་འགྲུས་མཐར་ཕྱིན་སླེབས་སོང་ན་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་སླེབས་སོང་ན་ང་ཚོ་སློབ་ཚན་འགོ་བཙུགས་ཡིན་ད། སླེབས་ཚར་འདུག་སླེབས་ཚར་ཡིན་པས། ཀརྨ་བརྩོན་འགྲུས་འདི་གསང་སྤྱོད་ལ་འགྲོ་སོང་ལ་ས། དབང་འདུས་ཚེ་རིང་། ཀུན་དགའ་དབང་ཕྱུག་ཨོ་ཡ། ད་ང་ཚོ་སློབ་ཚན་འགོ་བཙུགས་ཀྱིན་ད། ཡི་གེ་མཐོང་གི་འདུག་ཡ། ཡི་གེ་མཐོང་གི་འདུག་ཡ། ཚང་མས་ཡི་གེ་མཐོང་གི་འདུག་ཡ། མཐོང་གི་འདུག་ཨོ་ད་ཡི་གེ་ལ་ཡག་པོ་ཅིག་ལྟ། ཡི་གེ་ལ་ཡག་པོ་ཅིག་ལྟ་ཡིན་ད། ཨོ་ད་ཁ་སང་ང་ཚོ་དེ། ཁ་སང་འདི་ཚོ་ཚང་མ་ང་ཚོ་སྦྱངས་ཚར་ཡིན་པ། ཆེན་པོ། རྒྱགས་པ། རིང་པོ། མགྱོགས་པོ། ཆུང་ཆུང་། སྐམ་པོ། ཐུང་ཐུང་། དལ་པོ། ད་དེ་རིང་འདི་ཡིན་ད་དེ་དེ། ཡ་དེ་དང་པོ་རྒན་ལགས་ཀྱི་རྗེས་ལ་ཅིག་ཀློག་ཤོག་ཨ། དེའི་རྗེས་ལ་ང་ཚོ་ཕྲུ་གུ་རེ་རེ་བཞིན་ཀློག་ཡིན་ད། ཚ་པོ། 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 ཉི་མ་ཚ་པོ། ཉི་མ་ཚ་པོ། གྲང་མོ། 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 ཆུ་གྲང་མོ། གྲང་མོ། ཆུ་གྲང་མོ། གཙང་མ། གཙང་མ། ས་ཆ་གཙང་མ། གཙང་མ། ས་ཆ་གཙང་མ། བཙོག་པ། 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 དུག་ལོག་བཙོག་པ། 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 དཀར་པོ། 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 སྤྲིན་པ་དཀར་པོ། སྤྲིན་པ་དཀར་པོ། ནག་པོ། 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 སྐྲ་ནག་པོ། སྐྲ་ནག་པོ། མཐོ་པོ། མཐོ་པོ། གངས་རི་མཐོ་པོ། གངས་རི་མཐོ་པོ། དམར་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། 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 ད་འགོ་ནས་གཅིག་ཡིན་ད། འགོ་ནས་གཅིག་ཚ་པོ། ཚ་པོ། ཚ་པོ། ཉི་མ་ཚ་པོ། ཉི་མ་ཚ་པོ། གྲང་མོ། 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 ཆུ་གྲང་མོ། གྲང་མོ། ཆུ་གྲང་མོ། གཙང་མ། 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 ས་ཆ་གཙང་མ། ས་ཆ་གཙང་མ། གཙང་མ། བཙོག་པ། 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 དུག་ལོག་བཙོག་པ། དུག་ལོག་བཙོག་པ། དཀར་པོ། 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 སྤྲིན་པ་དཀར་པོ། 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 ནག་པོ། ནག་པོ། སྐྲ་ནག་པོ། ནག་པོ། སྐྲ་ནག་པོ། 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 མཐོ་པོ། མཐོ་པོ། གངས་རི་མཐོ་པོ། གངས་རི་མཐོ་པོ། དམར་པོ། དམར་པོ། གངས་རི་མཐོ་པོ། ཁང་པ་དམར་པོ། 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 ཨོ་ཡ། ད་ང་ཚོ་དང་པོ་དེ་དོན་དག་ངས་དོན་དག་འགྲེལ་བཤད་རྒྱག་གིན་ད། དོན་དག་འདུག་ཨ། དོན་དག་ཨོ་ཚ་པོ་དང་ཉི་མ་ཚ་པོ་ལབ་ན་ཧ་གོ་ཨ། ཚ་པོ་ལབ་ན་ག་རེ་ལབ་དགོས་རེད། ཡ་ཀུན་དགའ་ཚེ་བརྟན་ཡིན་ད། དང་པོ་དེ་ཀུན་དགའ་ཚེ་བརྟན། ཚ་པོ་དང་ཉི་མ་ཚ་པོ་ལབ་ན་ག་རེ་ལབ་དགོས་རེད། ཀུན་དགའ་ཚེ་བརྟན་དོན་དག་གོ་ཚོད་སོང་། དོན་དག་ཨོ་དོན་དག་གོ་ཚོད་ཡོད། ཨོ་ཉི་མ་ཚ་པོ། ཚ་པོ་ལབ་ན་ཧོཊ་ལབ་མཁན་འདུག་ཨ། ཉི་མ་ཚ་པོ། མེ་ཚ་པོ་ཡོད་རེད། ཉི་མ་ཚ་པོ་ཡོད་རེད། ཆུ་ཚ་པོ་ཡོད་རེད་བ། འོ་དེ་ནང་ལོགས་ང་ཚོ་གི་ཉི་མ་ཚ་པོ། ཨོ་ཧོཊ། གྲང་མོ། ཀོལ་ཌི། ད་གྲང་མོ་ལབ་ན་ཧ་གོ་སོང་ཨ། ཆུ་གྲང་མོ། ཀོལ་ཌི་ཨ། ཆུ་གྲང་མོ། གོ་ཚོད་སོང་ཨ། དགུན་ཁ་ག་འདྲ་ཡོད་རེད། དགུན་ཁ་སྐབས་སུ་ཆུ་གྲང་མོ་ཡོད་རེད་བ། དགུན་ཁ་ཆུ་གྲང་མོ་ཡོད་རེད། ཡ། ད་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། དང་པོ་དོན་དག་གཅིག་པོ་ནི་དེའི་རྗེས་ལ་ང་ཚོ་ཀློག་སྟངས་ཡིན་ད། གཙང་མ་དང་ས་ཆ་གཙང་མ་ལབ་ན་དོན་དག་གོ་ཚོད་སོང་། ཀརྨ་བརྩོན་འགྲུས་མཐར་ཕྱིན། གོ་ཚོད་སོང་། ཨོ་ག་ལབ་དགོས་རེད། ས་ཆ་གཙང་མ། དཔེ་གཙང་མ་ཡོད་ན། ས་ཆ་ལབ་ན་ཧ་གོ་སོང་ཨ། ས་ཆ་པི་ལེ་སི་འདུག་ཨ། ས་ཆ་གཙང་མ་ལབ་ན་ས་ཆ་གཙང་མ་དཔེ་གཙང་མ་ཡིན་ནི་རེད་ད། ཀི་ལིན་པི་ལེ་སི། ས་ཆ་གཙང་མ་འདི་འདྲ་ཡོད་ར། གད་སྙིགས་གཡུག་ས་དང་དེ་ཚོ་ས་ཆ་གཙང་མ་རེད། ཨོ་ང་ཚོ་གི་གད་སྙིགས་ག་ས་ག་ལ་གཡུག་པ་ཡིན་ན་ས་ཆ་གཙང་མ་ཆགས་ཀྱི་མ་རེད་བ། ས་ཆ་བཙོག་པ་ཆགས་ཀྱི་རེད་བ། ཨོ་ས་ཆ་གཙང་མ་ཀི་ལིན་པི་ལེ་སི། ད་ཡིན་ད། བཙོག་པ་དང་དུག་ལོག་བཙོག་པ་ལབ་ན། བསྟན་འཛིན་ཉི་མ་ཡིན་ད། དུག་ལོག་བཙོག་པ་ལབ་ན་གོ་ཚོད་སོང་། བསྟན་འཛིན་ཉི་མ། གོ་ཚོད་སོང་། བསྟན་འཛིན་ཉི་མ་དུག་ལོག་བཙོག་པ་གྱོན་ཡ་དགའ་བོ་ཡོད། གཙང་མ་གྱོན་ཡ་དགའ་བོ་ཡོད། གཙང་མ། ཨོ་མི་ཚང་མ་དུག་ལོག་གཙང་མ་གྱོན་གྱི་ཡོད་རེད་བ། དུག་ལོག་བཙོག་པ་གྱོན་གྱི་ཡོད་མ་རེད་བ། འོ་དུག་ལོག་བཙོག་པ་གྱོན་ན་ཨ་ནི་རྗེས་ལ་ག་ལེ་ག་ལེ་ན་གི་རེད། དུག་ལོག་བཙོག་པ། དུག་ལོག་བཙོག་པ་ནང་ལ་འབུ་དང་འདི་འདྲ་མང་པོ་ཡོད་རེད་བ། འབུ། ཡ་ད་དེའི་རྗེས་ལ་དཀར་པོ་དང་སྤྲིན་པ་དཀར་པོ། བསྟན་འཛིན་རིག་འཛིན་སྒྲོལ་མ་ཡིན་ད། དཀར་པོ་དང་སྤྲིན་པ་དཀར་པོ་གཉིས་དོན་དག་གོ་ཚོད་སོང་། གོ་ཚོད་སོང་། ཨོ་སྤྲིན་པ་དཀར་པོ་ལབ་ན་ག་ལབ་རེད། སྤྲིན་པ་འདི་དཀར་པོ་རེད། ཨོ་སྤྲིན་པ་དཀར་པོ་ག་བ་ཡོད་རེད། གནམ་ལ། ཨོ་དཔེ་ཡག་པོ། སྤྲིན་པ་དཀར་པོ་གནམ་ལ་ཡོད་རེད་བ། ད་དེའི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། ནག་པོ་དང་སྐྲ་ནག་པོ་གོ་ཚོད་སོང་། གོ་ཚོད་སོང་། ཨོ་སྐྲ་ནག་པོ་ལབ་ན་ང་ཚོ་གི་མི་ཁ་ཤས་ཡང་སྐྲ་སེར་པོ་དང་དམར་པོ་དེ་འདྲ་བཟོ་གི་རེད་བ། སྤྱིར་བཏང་ནས་ང་ཚོ་གི་སྐྲ་གི་ཚོན་ཁྲ་ག་རེ་ནག་པོ་རེད་བ། ད་དེའི་རྗེས་ལ་མཐོ་པོ་དང་གངས་རི་མཐོ་པོ་དེ་སུས་ཤེས་སོང་ཡ། མཐོ་པོ་དང་གངས་རི་མཐོ་པོ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་། གངས་རི་མཐོ་པོ་ལབ་ན་གོ་ཚོད་སོང་། གངས་རི་མཐོ་པོ་ལབ་ན་ག་ལབ་རེད། གངས་རི་མཐོ་པོ་ལབ་ན་ག་ལབ་རེད། གངས་ཆེན་པོ། ཨོ་གངས་རི་ལབ་ན་ག་རེ། Snow mountain, snow mountain. གངས་རི། རང་ཚོ་ས་ཆ་ལ་གངས་རི་ཡོད་རེད། ཡོད་མ་རེད། ཡོད་རེད། ལས་བོད་ལ་གངས་རི་དཔེ། ཨོ་བོད་ལ་གངས་རི་དཔེ་མང་པོ་ཡོད་རེད། དེ་ཚོ་ག་རེ་ཡོད་རེད། མཐོ་བོ་དཔེ་ཡོད་རེད། དཔེ་མཐོ་བོ་ཡོད་རེད། ང་ཚོ་ཡར་འཛེག་ཐུབ་ཀྱི་མ་རེད། གངས་རི་མཐོ་བོ་དཔེ་མཐོ་བོ་ཡོད་རེད། ད་དམའ་བོ་ལབ་མཁན་དེ་དེ་གི་ལྡོག་ཕྱོགས་རེད་བ། མཐོ་བོ་གི་ལྡོག་ཕྱོགས་དམའ་བོ། Low. ཁང་པ་དམའ་བོ་ལབ་ན་ཁང་པ་དམའ་བོ་དམའ་བོ་དེ་འདྲ་འདུག་ཨ། ཁ་ཤས་ཁང་པ་མཐོ་བོ་མཐོ་བོ་དེ་འདྲ་ཡོད་རེད། ཁ་ཤས་ཁང་པ་དམའ་བོ་དམའ་བོ་དེ་འདྲ་ཡོད་རེད། ང་ཚོ་རྒྱལ་ས་འདུག་ཨ། སི་ཊི་རྒྱལ་ས་དེ་ཚོ་ལ་ཕྱིན་ན་ཁང་པ་མཐོ་བོ་མཐོ་བོ་ཡོད་རེད། གྲོང་གསེབ་དང་དེ་ཚོ་ལ་ཁང་པ་དམའ་བོ་དམའ་བོ་དེ་འདྲ་འདུག་ཨ། ཡ་ད་དོན་དག་གོ་ཚོད་སོང་ཨ། ད་ང་ཚོ་ཀློག་སྟངས་ཡིན་ད། ཀློག་ཡས་ཀློག་ཡས། ང་ཕྲུ་གུ་རེ་རེ་བཞིན་ཀློག་བཅུག་གི་ཡིན་ད། དང་པོ་དེ། ཁ་པར་ཚང་མ་ཁ་རྒྱབ་ཨ། ཚང་མ་ཁ་པར་ཚང་མ་ཁ་རྒྱབ་ཤིག་ཨོ། བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། དང་པོ་བསྟན་འཛིན་ཉི་མ་ཀློག་ཡས་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་ཨ། སྐད་ཆེན་པོ་ཀློག་ཡས་ཡིན་ད། བསྟན་འཛིན་ཉི་མ། ཆར་པ། བསྟན་འཛིན་ཉི་མ་ཡག་པོ་ལྟ། ཡི་གེ་ལ་ཡག་པོ་ལྟ། ཚ་བོ། ཨོ་ཚ་བོ། ཉི་མ་ཚ་བོ། Good. བདག་མོ། ཐ། གྲང་མོ། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན། ད་ལྟ་སྐད་བརྒྱབ་ན་ང་རྗེས་ལ་རང་ཀློག་བཅུག་གི་མི་འདུག་ཨ། གྲང་མོ། ཆུ་གྲང་མོ། ཆུ་གྲང་མོ། Good. གཙང་མ། གཙང་མ། Good. འདི། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དུག་ལོག་དུག་ལོག་བཙོག་པ། དཀར་པོ། སྤྲིན་པ་དཀར་པོ། Good. ནག་པོ། སྐྲ་ནག་པོ། འདི། མཐོ། མཐོ་པོ། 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 གངས་རི་མཐོ་པོ། དཔེ་ཡག་པོ། དམའ་པོ། དམའ་པོ། ཁང་པ། ཁང་པ་དམའ་པོ། ཁང་པ་དམའ་པོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཉི་མ་དཔེ་ཡག་པོ་ཀློག་སོང་། ད་ཡ་ཀུན་དགའ་ཚེ་བརྟན་གཅིག་ཀློག་ཨ། ད་ཀུན་དགའ་ཚེ་བརྟན་གཅིག་ཀློག་ཡིན་ད། ཀུན་དགའ་ཚེ་བརྟན་གྱི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཡིན་ད། ཚ་བོ། ཉི་མ་ཚ་བོ། གྲང་མོ། ཆུ་གྲང་མོ། གཙང་མ། ས་ཆ་གཙང་མ། དུག་ལོག་དང་པོ་འདི་ཀློག་ཤིག་བཙོག་པོ། བཙོག་པ། བཙོག་པ། དུག་ལོག་བཙོག་པ། Good. དཀར་པོ། སྤྲིན་པ་དཀར་པོ། ནག་པོ། སྐྲ་ནག་པོ། མཐོ་པོ། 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 གངས་རི་མཐོ་པོ། Good. དམའ་པོ། གང་པོ། གང་པོ། པོ་མི་འདུག་ཨ། ཁང་པ། ཁང་པ། ཁང་པ་དམའ་བོ། Good. ཁང་པ་དམའ་པོ། དཔེ་ཡག་པོ། ཁང་པ་མཐོ་པོ་དང་ཁང་པ་དམའ་པོ་ལབ་ཀྱི་འདུག་ཨ། ཡ་ད་དེའི་རྗེས་ལ་ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཡིན་ད། ཀརྨ་བརྩོན་འགྲུས་མཐར་ཕྱིན་གྱི་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་གྲ་སྒྲིག་བྱེད་ཨ། ཡ་ཀརྨ་བརྩོན་འགྲུས་མཐར་ཕྱིན་ཀློག་ཨ། ཚ་བོ། ཀུན་དགའ་ཚེ་བརྟན། ཀུན་དགའ་ཚེ་བརྟན། སྐད་ཆ་མ་བཤད་ཨ། ཚ་བོ། ཉི་མ་ཚ་བོ། གྲང་མོ། ཆུ་གྲང་མོ། Good. གཙང་མ། ས་ཆ་གཙང་མ། Good. བཙོག་པ། དུག་ལོག་བཙོག་པ། དར་དཀར་པོ། སྤྲིན་པ་དཀར་པོ། ནག་པོ། སྐྲ་ནག་པོ། མཐོ་པོ། གངས་རི་མཐོ་པོ། དམར་པོ། Good. དམར་པོ། ཁང་པ་དམར་པོ། དཔེ་ཡག་པོ་ཀློག་དཔེ་ཡག་པོ་ཀློག་ད་ཁང་པ་དམར་པོ། བསྟན་འཛིན་ཀུན་གསལ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། བསྟན་འཛིན་ཀུན་གསལ་ཀློག་ཨ། བསྟན་འཛིན་ཀུན་གསལ་ཀློག་ད། ཚ་པོ། ཉི་མ་ཚ་པོ། གྲང་མོ། ཆུ་གྲང་མོ། གཙང་མ། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དཀར་པོ། སྤྲིན་པ་དཀར་པོ། ནག་པོ། སྐྲ་ནག་པོ། མཐོ་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། དཔེ་ཡག་པོ། ཁང་པ་དམར་པོ། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། དབང་འདུས་ཚེ་རིང་གི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། དབང་འདུས་ཚེ་རིང་ཡིན་ད། ཚ་པོ། ཉི་མ་ཚ་པོ། གྲང་མོ། ཆུ་གྲང་མོ། གཙང་མ། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དཀར་པོ། སྤྲིན་པ་དཀར་པོ། Good. ནག་པོ། སྐྲ་ནག་པོ། Good. མཐོ་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། ཁང་པ་དམར་པོ། དཔེ་ཡག་པོ། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཨོ་རིག་འཛིན་སྒྲོལ་མ། བསྟན་འཛིན་བདེ་ཆེན་ཀློག་ཡ་ལྷག་འདུག་ཨ། ཨོ་བསྟན་འཛིན་བདེ་ཆེན་རྗེས་ལ་ཡིན་ད། རིག་འཛིན་སྒྲོལ་མ་ཡིན་ད། རིག་འཛིན་སྒྲོལ་མ། ཚ་པོ། ཉི་མ་ཚ་པོ། གྲང་མོ། ཆུ་གྲང་མོ། གཙང་མ། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དཀར་པོ། སྤྲིན་པ་དཀར་པོ། ནག་པོ། སྐྲ་ནག་པོ། མཐོ་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། དཔེ་ཡག་པོ། ཁང་པ་དམར་པོ་དེ་རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་འདུག་ཨ། རིག་འཛིན་སྒྲོལ་མ་ནང་བཞིན་ང་ཚོ་ཕྲུ་གུ་ཚང་མ་ཀློག་ཐུབ་པ་བྱས་ད། རིག་འཛིན་སྒྲོལ་མ་གི་རྗེས་ལ་ཡ་བསྟན་འཛིན་བདེ་ཆེན་ཡིན་ད། ད་བསྟན་འཛིན་བདེ་ཆེན། ཀུན་དགའ་ཚེ་བརྟན་སྐད་མ་རྒྱག་ཤིག་ཀུན་དགའ་ཚེ་བརྟན་སྐད་མང་པོ་རྒྱག་གི་འདུག་ད། ཀུན་དགའ་ཚེ་བརྟན་སྐད་བརྒྱབ་ན་ང་རྗེས་ལ་ཀློག་བཅུག་གི་མིན་ད། ངས་ལབ་ཡིན་ད། བསྟན་འཛིན་བདེ་ཆེན་ཀློག་སྟངས་ཤེས་སོང་། བསྟན་འཛིན་བདེ་ཆེན་ཀློག་ཤེས་སོང་། ཚ་བོ། ཉི་མ་ཚ་བོ། གྲང་མོ། ཆུ་གྲང་མོ། Good. གཙང་མ། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དཀར་པོ། སྤྲིན་པ་དཀར་པོ། ནག་པོ། དེ་ལ། ཨོ་ལ་དེ་ལ་དེ་ཀུན་དགའ་ཚེ་བརྟན་ཁ་ཆེ་ཚོ། སྤྲིན་པ་ད་ཚོ་ར། ཡ་ཡ་ཡ། ཁ་པར་ཁ་རྒྱབ་ཨ། སྐྲ་ནག་པོ། སྐྲ་ནག་པོ། མཐོན་པོ། མཐོ་པོ། མཐོ་པོ། གངས་རི་མཐོ་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། ཁང་པ་དམར་པོ། དཔེ་ཡག་པོ། ཚེ་རིང་དཔལ་མོ། ཚེ་རིང་དཔལ་མོ་མགྱོགས་པོ་ཡིན་ད། ཚེ་རིང་དཔལ་མོ་གཅིག་ཀློག་ཨ། འདི་རྗེས་ལ་ཡང་ང་ཚོ་སློབ་ཚན་གསར་པ་བརྗེ་བར་ད། ཚེ་རིང་དཔལ་མོ་ཡིན་ད། ཀློག་ཨ་ཅིག་ཉི་མ་ཚ་པོ། གྲང་མོ། ཆུ་གྲང་མོ། གཙང་མ། ས་ཆ་གཙང་མ། བཙོག་པ། དུག་ལོག་བཙོག་པ། དཀར་པོ། སྤྲིན་ ཕྲེང་བ་དཀར་པོ། ནག་པོ། སྐྲ་ནག་པོ། མཐོ་པོ། གངས་རི་མཐོ་པོ། དམར་པོ། ཁང་པ་དམར་པོ། དཔེ་ཡག་པོ། དཔེ་ཡག་པོ། ཡ། ད་དེའི་རྗེས་ལ་ང་ཚོ་འདི་བྱས་ཡིན་ད། འདི་ཀློག་ཡིན་ད། ཨོ་ད་རྒན་ལགས་རྗེས་ལ་ཀློག་ཤོག་ཨ། དང་པོ་ཚང་མ་ཁ་པར་ཁ་ཕྱེ་ཨ། ཁ་པར་ཁ་ཕྱེ་ད། ཁ་པར་ཁ་ཕྱེ་ཨ། ད་འདི་ཚིག་གྲུབ་ཏོག་ཙམ་རིང་པོ་ཡོད་རེད་ད། ཡག་པོ་བྱས་ནས་ལྟ། རིང་པོ་ཡོད་རེད་ད། ཡང་འདི་ང་ཚོ་བུ་རེ་རེ་བཞིན་ཀློག་ཡིན་ད། དང་པོ་རྒན་ལགས་རྗེས་ལ་ཅིག་ཀློག་ཡིན་ད། ཤིང་ནགས། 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 ནང་ལ། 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 ཤིང་སྡོང་། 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 རིང་པོ་ཡོད། རིང་པོ་ཡོད། ཤིང་ནགས་ནང་ལ། ཤིང་ནགས་ནང་ལ། ཤིང་སྡོང་རིང་པོ་ཡོད། ཤིང་སྡོང་རིང་པོ་ཡོད། ཨོ་ད་དེ་བྱས་ནས་ད་ཤིང་སྡོང་། ཤིང་སྡོང་། སྒང་ལ། སྒང་ལ། ཤིང་ཏོག་ཤིང་ཏོག་མང་པོ་འདུག་མང་པོ་འདུག་ཤིང་སྡོང་སྒང་ལ། ཤིང་སྡོང་སྒང་ལ། ཤིང་ཏོག་མང་པོ་འདུག་ཤིང་ཏོག་མང་པོ་འདུག་ཀུ་ཤུ། ཀུ་ཤུ། མངར་མོ། མངར་མོ། ཞིམ་པོ་ཡོད། ཞིམ་པོ་ཡོད། ཀུ་ཤུ་མངར་མོ། ཀུ་ཤུ་མངར་མོ། ཞིམ་པོ་ཡོད། ཞིམ་པོ་ཡོད། ཨོ་ད་ཡག་པོ་ལྟ། ཡག་པོ་ལྟ་མ་གཏོགས་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཀློག་གི་ར། དེ་དུས་ཁོ་ཚོ་སྤུ་གུ་གཅིག་མ་ནོར་བ་བྱས་ནས་ཀློག་ཡིན་ད། སྤུ་གུ་གཅིག་གིས་ནོར་བ་ར་ང་ཚོ་ཡང་མཚམས་བཞག་ཡིན་ད། སྤུ་གུ་གཞན་པ་ལ་ང་གོ་སྐབས་སྤྲད་ཀྱི་ཡིན་ད། གངས་རི། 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 དཀར་པོ། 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 མཐོ་པོ་ཡོད། མཐོ་པོ་ཡོད། གངས་རི་དཀར་པོ། གངས་རི་དཀར་པོ། མཐོ་པོ་ཡོད། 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 ཨོ་ད་འགོ་ནས་གཅིག་འགྲོ་གི་ཡིན་ད། དེའི་རྗེས་ལ་ང་ཚོ་སྤུ་གུ་རེ་རེ་བཞིན་ཡིན་ད། ཤིང་ནགས་ནང་ལ། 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 ཤིང་སྡོང་རིང་པོ་ཡོད། ཤིང་སྡོང་རིང་པོ་ ཡོད། ཤིང་སྡོང་སྒང་ལ། ཤིང་སྡོང་སྒང་ལ། སྒང་ལ། ཤིང་ཏོག་མང་པོ་འདུག་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ། ཀུ་ཤུ་མངར་མོ། ཞིམ་པོ་ཡོད། ཞིམ་པོ་ཡོད། གངས་རི་དཀར་པོ། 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 མཐོ་པོ་ཡོད། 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 ཨོ་ད་དེ་ཚང་མ་ཁ་པར་ཁ་རྒྱབ་ཨ། ཁ་པར་ཁ་རྒྱབ་ཨ། ད་དེ་རིང་ད་ལས་དེ་ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་དང་པོ་ཡིན་ད། ད་གིན་ཚེ་རིང་དཔལ་མོ་མཐའ་མ་ཀློག་སོང་ཨ། ཚེ་རིང་དཔལ་མོ་ཡིན་ད། ཚེ་རིང་དཔལ་མོ་ཁ་ཕྱེ་ད། ཤིང་ནགས་གང་། ཏོག་ཙམ་སྒུག་ཨ། ཚེ་རིང་དཔལ་མོ་ཏོག་ཙམ་སྒུག་ཨ། ཏོག་ཙམ་སྒུག་ཨ། འོ་ད་ཁ་ཤས་ཀྱིས་ད་ཁ་པར་ཁ་རྒྱབ་མི་འདུག་ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་རྒྱབ་ཨ། ཀརྨ་བརྩོན་འགྲུས་མཐར་ཕྱིན་ཁ་པར་ཁ་རྒྱབ། ཨོ། ཡ་ཀུན་དགའ་ཚེ་བརྟན་ཁ་པར་ཁ་རྒྱབ་ཨ། ད་ཡིན་ད། ཚེ་རིང་དཔལ་མོ་ཡག་ལྷོད་ལྷོད་བྱས་ནས་ཀློག་ཨ། སྐད་ཆེན་པོ་བྱས་ནས་ཀློག་ཨ། ཡག་པོ་བྱས་ནས་ལྟ་དེ་གཞན་པ་ཚང་མ། ཡ་ཚེ་རིང་དཔལ་མོ། ང་ཀློག་ག་ཨོ་ཀློག་ཡིན་ད། ཤིང་སྡོང་ནང་ལ། ཤིང་སྡོང་རེད་དོ། ཡག་པོ་ལྟ་ད། ཡག་པོ་ལྟ་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། འགོ་ནས་གཅིག་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། གཉིས་པ་དེ། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་འགོ་ནས་གཅིག་ལ། འགོ་ནས་གཅིག་ཀློག་ད། འགོ་ནས་གཅིག་ཀློག་ད། ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག Good. དེ། ཀུ་ཤུ་མངར་མོ་ཞིམ་པོ་ཡོད། དཔེ་ཡག་པོ་དེ། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། ད་དེའི་རྗེས་ལ་བསྟན་འཛིན་ཀུན་གསལ་ཡིན་ད། བསྟན་འཛིན་ཀུན་གསལ་ཀློག་ཨ། བསྟན་འཛིན་ཀུན་གསལ་གྱི་རྗེས་ལ་ཡ་ཀུན་དགའ་ཚེ་བརྟན་ཀློག་ཡིན་ད། བསྟན་འཛིན་ཀུན་གསལ་ཀློག་ཨ། ཤིང་སྡོང་ནང་ལ། བསྟན་འཛིན་ཀུན་གསལ། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། Good. ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ་ ཞིམ་པོ་ཡོད། གཞན་པ་དེ་ཚོ་ཚང་མ་ཀློག་ཨ། དེ་ཀློག་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ། ཡག་པོ་བྱས་ནས་ལྟ་ཤིག་གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། གངས་རི་དཀར་པོ་མཐོ་པོ་ཡོད། ཡ། སྐུ་ངོ་ཚེ་བརྟན་ཡིན་ད། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་ཀློག་ཡིན་ད། སྐུ་ངོ་ཚེ་བརྟན་གྱི་རྗེས་ལ་རིག་འཛིན་སྒྲོལ་མ་ཡིན་ད། སྐུ་ངོ་ཚེ་བརྟན་ཡིན་ད། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་ཁ་པར་ཁ་ཕྱེ་ཨ། ཡིན་ད། སྐུ་ངོ་ཚེ་བརྟན་ཀློག་ཨ། ཞིག་སྒོ། ཤིང་ནགས། ཤིང་ནགས། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། ཤིང་ནགས་ནང་། ཤིང་ནགས་དེ་ཤིང་ནགས་མ་རེད་ད། ཡག་པོ་ལྟ། ནང་། ཤིང་སྡོང་སྒང་ལ། ཤིང་སྡོང་། ཤིང་སྡོང་། སྐུ་ངོ་ཚེ་བརྟན། སྐུ་ངོ་ཚེ་བརྟན་ཡག་པོ་ལྟ་ཡི་མི་འདུག་ཨ། ཡག་པོ་ལྟ་ཡི་མི་འདུག་ཨ་ནི་ཀློག་ཤེས་ཀྱི་མ་རེད། ཤིང་སྡོང་སྒང་ལ། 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 ཤིང་སྡོང་མང་པོ་འདུག་ཀུ་ཤུ། ཀུ་ཤུ་དམར་མོ། མངར་མོ། མངར་མོ་ཞིམ་པོ་འདུག་ཞིམ་པོ་ཡོད། གངས་རི་དཀར་པོ་མཐུག་པ་མཐུག་པ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། སྐུ་ངོ་ཚེ་བརྟན་ད་དུང་ཡང་མང་པོ་ལྟ་དགོས་འདུག་ད་རང་ལྟ། ད་དེའི་རྗེས་ལ་སུ་རེད། རིག་འཛིན་སྒྲོལ་མ། རིག་འཛིན་སྒྲོལ་མ་ཡིན་ད། ཏིས་གོ་ཨ། ཤིང་ནགས་ནང་ལ། ཨོ་དེ་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། Good. ཤིང་སྡོང་སྒང་ལ་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མོ་ཞིམ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། དཔེ་ཡག་པོ། ཡ། དབང་འདུས་ཚེ་རིང་ཡིན་ད། དབང་འདུས་ཚེ་རིང་། རིག་འཛིན་སྒྲོལ་མ་དཔེ་ཡག་པོ་ཀློག་སོང་། དབང་འདུས་ཚེ་རིང་ཀློག་ཨ། དབང་འདུས་ཚེ་རིང་གི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་རྗེས་ལ་བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་གྲ་སྒྲིག་བྱེད་ཨ། ཡག་པོ་བྱས་ནས་ལྟ་ཡ། དབང་འདུས་ཚེ་རིང་ཡིན་ད། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། ཤིང་སྡོང་སྒང་ལ་ཤིང་ཏོག་ཤིང་ཏོག་ཤིང་ཏོག་མང་པོ་འདུག་ཀུ་ཤུ་མངར་མ། མངར་མོ། མངར་མོ་ཞིམ་པོ་ཡོད། གངས་རི། གངས་རི། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དབང་འདུས་ཚེ་རིང་ད་དུང་ཡག་པོ་བྱས་ནས་ལྟ། ཡག་པོ་བྱས་ནས་ལྟ། དེ་ནས་མང་པོ་ནོར་གྱི་འདུག་ད་དབང་འདུས་ཚེ་རིང་། འོ། ད་དེའི་རྗེས་ལ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ། བསྟན་འཛིན་ཉི་མ་ཀློག་ཨ། ཤིང་ནགས་ནང་། ཤིང་ནགས་ནང་ལ་ཤིང་སྡོང་རིང་པོ་ཡོད། ཤིང་སྡོང་། ཤིང་སྡོང་། ཤིང་སྡོང་སྒང་ལ་ཤིང་སྡོང་མང་པོ་འདུག་ཤིང་ཏོག་ཤིང་ཏོག་དེ་བསྟན་འཛིན་ཉི་མ་དེ་ཤིང་ཏོག་རེད་ད། དེ་ཤིང་སྡོང་རེད། སྡོང་དང་ཤིང་ཏོག་གོ་ཚོད་སོང་ཨ། མང་པོ་འདུག་དེ་ཡིན་ད། ཀུ་ཤུ་མངར་མོ་ཞིམ་པོ་ཡོད། དཔེ་ཡག་པོ་དེ། གངས་རི་དཀར་པོ་མཐོ་པོ་ཡོད། གངས་རི་དཀར་པོ་མཐོ་པོ་ཡོད། དཔེ་ཡག་པོ། བསྟན་འཛིན་བདེ་ཆེན། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་ཀློག་ཨ། ཤིང་ནགས་ནང་ལ་ཤིང་སྡོང་རིང་ རིང་པོ་ཡོད། རིང་ པོ་ཡོད། ཤིང་ནགས། ཤིང་ནགས། ནང་ལ། ནང་ལ། ཤིང་སྡོང་། ཤིང་སྡོང་། རིང་པོ་ཡོད། རིང་པོ་ཡོད། ད་དེ། ཤིང་སྡོང་།